བཀྲ་ཤིས་བདེ་ལེགས། ང་ཏུ་པོ་གཏོང་གི་ཡོད། ང་ཨབ་གྷ་ནི་སི་ཐན་ནས་ཡིན། ཧེ་ལོ། ཞིམ་པོ། བསྐྱར་དུ་འཚམས་འདྲི་བརྙན་ཐུང་གསར་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་དུ་བོད་མིའི་ཉལ་ཁང་ད་ཨིན་ཇི་སྐད་ཤོད་ན་Girl Hostel ཕྱི་ལོགས་ལ་ཡོད། ལོ་གཉིས་རིང་ལ་ང་སློབ་གྲྭ་ཁོར་ཡུག་ནང་ལ་ནི་བོད་མིའི་ཉལ་ཁང་ནང་ལ་ད་ལོ་གཉིས་རིང་ལ་བསྡད་པ་རེད། ཧོ་སི་ཊེལ་འདི་ཨ་ནི་གཡུག་ནས་ད་འགྲོ་དགོས་ཁེལ་གོ་རེད། གང་ཡིན་ཟེར་ན་ད་དེ་ང་རང་གི་མཐོ་སློབ་ལོ་གཉིས་དེ་ད་གཙུག་ལག་རབ་འབྱམས་པ་གི་སློབ་སྦྱོང་དེ་ཚར་བ་རེད། དེ་འདྲ་ཡོད་དུས་ནི་ང་ད་ང་རང་བསྡད་ས་དེ་གཡུག་ནས་འགྲོ་ཡ་རེད། ད་རིང་འདུག་ཅིག་ད་ཉིན་མཐའ་མ་རུ་ཆགས་ཀྱི་ཡོད་ཙང་ང་རང་སློབ་གྲྭ་ཁོར་ཡུག་ནང་ལ་དེ་ཅིག་ཡར་མར་འཆམ་འཆམ་འགྲོ་བསྡད་པ་ཡིན། ད་རིང་རྣམ་པ་ཚོ་ལ་འདུག་ཅིག་མཉམ་དུ་ནི་ངེད་ཀྱི་ད་བོད་མིའི་ཉལ་ཁང་དེ་གི་ཕྱི་ལོགས་ནས་ཁྱུག་ཅིག་སྟོན་ན་དྲན་ཟེར་བ། དེ་ཉིད་ལ་ཅིག་སྟོན་ད་སྟོན་ཡོད་རེད། ཡིན་ན་ཡང་ད་དེ་ཡག་པོ་ཞེ་དྲག་ཆགས་མ་སོང་རོ། ད་དེ་རིང་དམིགས་བསལ་གྱི་ཧོ་སི་ཊེལ་གཅིག་པུ་དེ་ཕྱི་ལོགས་ནས་དེ་ཡག་པོ་སྟོན་ན་དྲན་སོང་། འདི་འདུག་ཅིག་ཧོ་སི་ཊེལ་འདི་སྐོར་ལ་དེ་ཧེ་དོ་མདོར་བསྡུས་རུ་རྒྱག་པ་ཡིན་ན་ད་འདུག་ཅིག་ང་ཚོ་ཧོ་སི་ཊེལ་འདི་ད་ད་ལྟ་བོད་མིའི་ཉལ་ཁང་འདི་ནེ་ཤ་ནལ་དང་ཨིན་ཊར་ནེ་ཤ་ནལ་ལ་གཉིས་ཡོད་རོ། ད་འདི་ཨིན་ཊར་ནེ་ཤ་ནལ་ལ་ར་རྒྱལ་སྤྱི་ཨ་ནི་རྒྱལ་སྤྱི་ལ་ད་འདུག་ཅིག་རྒྱལ་ཁབ་འདྲ་མི་འདྲ་གི་སྤུ་གུ་ཚང་མ་སླེབས་ཀྱི་ཡོད་རེད། དེ་ལ། འདི་ནང་ལ་རྒྱལ་ཁབ་འདྲ་མི་འདྲ་ནང་ལ་འདུག་ཅིག་ང་རང་བོད་པ་གཅིག་ང་རང་ཆགས་ཀྱི་ཡོད། ད་དེ་འདྲ་ཡོད་ད་འདུག་ཅིག་བོད་པ་དང་རྒྱལ་ཁབ་འདྲ་མི་འདྲ་མཉམ་དུ་ཤེས་པ་རེད། ལོ་གཉིས་རིང་ལ་འདུག་ཅིག་རྒྱལ་ཁབ་འདྲ་མི་འདྲ་གི་ཨ་ནི་བོད་མི་མཉམ་དུ་ལ་འདུག་ཅིག་མཉམ་དུ་བསྡད་པ་རེད། ཧ་འུ་བྱས་རེད། ཨ་ནི་འདི་ག་ལ་སློབ་སྦྱོང་མཉམ་དུ་སྦྱངས་དཔེ་སྐྱིད་པོ་བྱུང་སོང་རོ། ད་ལོ་གཉིས་རིང་ལ་འདུག་ཅིག་ང་རང་གི་བོད་དོན་དང་འབྲེལ་བའི་ཐོག་ལ་ཨ་ནི་ང་རང་གི་ཤག་རོགས་ལས་ཀ་ཚང་མ་ལ་ཨ་ནི་ཤག་རོགས་དང་ཨ་ནི་ཁང་པ་བསྡད་ས་གཅིག་པ་ཚང་མ་ལ་ཨ་ནི་འདུག་བོད་དོན་དང་འབྲེལ་བའི་སྐོར་ལ་ཨ་ནི་འགྲེལ་བཤད་ཧང་སང་གི་ཨ་ནི་ཡག་པོ་རྒྱག་ཡི་གོ་སྐབས་རག་སོང་ལ། ཨ་ནི་འདུག་ཅིག་ད་ཁོ་རང་ཚོ་ཚང་མ་འདུག་ཅིག་ད་བོད་དོན་སྐོར་ལ་ཧ་གོ་ཡའི་འདོད་པ་ཆེན་པོ་ཞེ་དྲག་འདུག་ར། ནམ་རྒྱུན་ངས་བོད་དོན་དང་འབྲེལ་བའི་སྐོར་ལ་སྐད་ཆ་བཤད་པའི་སྐབས་སུ་ཁོ་རང་ཚོ་ཚང་མ་དཔེ་ཧང་སང་གི་ཡག་པོ་ཉན་གྱི་འདུག་ལ། འདི་ག་ནང་བཞིན་ཨ་ནི་དྲི་བ་ཡང་མང་པོ་བསྐུར་གྱི་འདུག་ཨ་ནི་ཁ་ལག་འོ་ད་ཅིག་གོང་ས་མཆོག་གི་དེབ་མང་པོ་ཅིག་ངེད་ཀྱིས་ཨ་ནི་ངོ་སྤྲོད་བྱས་ར། སོ་སོ་གི་འདུག་ཅིག་གོང་ས་མཆོག་སྐོར་ལ་ཡང་ཧ་ལས་པའི་ཡག་པོ་ཤེས་ཀྱི་འདུག་ཁ་ཤས་ཤེས་ཀྱི་མི་འདུག་ར། ཁ་ཤས་ཡང་འདུག་དང་པོ་ང་དེ་སླེབས་དུས་ཨ་ནི་བོད་ལ་འདི་ག་བ་རེད་ལབ་ནས་ཨ་ནི་དྲི་བ་བཏང་ཡ་མང་པོ་བྱུང་སོང་ར། ཁོང་ཚོ་ཚང་མ་ལ་ངེད་ཀྱིས་ཨ་ནི་བོད་དོན་དང་འབྲེལ་བའི་སྐོར་ལ་འགྲེལ་བཤད་རྒྱག་ཧ་ལས་པའི་ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། ད་རིང་འདུག་ཅིག་ད་ཧོ་སི་ཊེལ་བཞག་ནས་འགྲོ་གི་ཡོད་དུས་དེ་ཅིག་སེམས་པ་དེ་ལྗིད་ཁོག་ཚ་པོ་འདྲ་ཆགས་བསྡད་ཤག་ཨ་ནི་ང་རང་དེ་ལོ་གཉིས་རིང་ག་ལ་དཔེ་མི་སྲིད་ཀྱི་སྐྱིད་པོ་བྱུང་སོང་། ཨ་ནི་སློབ་སྦྱོང་བྱས་རེད། ཨ་ནི་ཉམས་མྱོང་ཧང་སང་གི་ཡག་པོ་བྱུང་སོང་། རྒྱལ་ཁབ་འདྲ་མི་འདྲ་མཉམ་དུ་ལ་ཨ་ནི་ཤེས་པའི་དུས་ནི་དཔེ་མི་སྲིད་ཀྱི་ཉམས་མྱོང་ཞིག་ཞེ་དྲག་བྱུང་སོང་། དམིགས་བསལ་གྱི་ཉམས་མྱོང་དང་དེ་ག་ནང་བཞིན་ཨ་ནི་སྤོབས་པ་སྐྱེས་པའི་ཆེ་ཤོས་དེ་ང་རང་བོད་པ་ཅིག་ཡིན་པ་ཆ་ནས་འདུག་ཅིག་བོད་པའི་གི་ལོ་རྒྱུས་དེ་ཨ་ནི་མི་ལ་བཤད་ཐུབ་ཡ་དང་དེ་ག་ནང་བཞིན་ཨ་ནི་བོད་རྒྱལ་ཁབ་ཀྱི་རྒྱལ་དར་དེ་འཁྱེར་ནས་ཨ་ནི་འདུག་ཅིག་རྒྱལ་ཁབ་གཞན་གྱི་མཉམ་དུ་ལ་ཨ་ནི་འགྲོ་ཡ་དང་དེ་འདྲའི་གོ་སྐབས་དཔེ་མི་སྲིད་ཡག་པོ་རག་སོང་། ངས་ཀྱི་ད་རིང་འདུག་བརྙན་ཐུང་ཟེར་མཁན་འདི་བརྒྱུད་ནས་ཨ་ནི་ཁང་པ་འདི་ནང་ལ་མཉམ་དུ་བསྡད་མཁན་ཆ་ཚང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ཨ་ནི། I would like to thank my all hostel friends, those who are always with me, and also I want to mention few names like Tashi from Bhutan and Dilisha from Bhutan and Fazana from Afghanistan and Rosalie from Bangladesh and so on. There's a lot of friends that I always cheer up, and especially I always had a good chat with Fazana and Tashi and Rosalie also. Yeah, we had a very good time together. Even we don't know much in the beginning, now I feel like we are like a very good friend. Even 2 years, you know, still I feel like a very good friend. Look now, all my dogs. Come, come, come. Sure, sure, sure. Look, he goes here. ད་ང་ཚོ་འདི་མཚམས་མཚམས་ང་ཚོ་འདུག་ཅིག་ད་ཁྱི་འགྲོ་ཡོད་ར། ང་ཚོ་ཧོ་སི་ཊེལ་ལ་ཁྱི་མང་པོ་དཔེ་ཡོད་ར། ཁྱི་མང་པོ་ཡོད་དུས་ང་ཚོ་མཚམས་མཚམས་ད་འདི་འདྲ་རེད་ཤག་ནི་ད་རིང་ངས་འདུག་ཅིག་ད་ནེ་ཤ་ནལ་ཧོ་སི་ཊེལ་ལ་བསྡད་ནས་ཀྱི་ཨ་ནི་བོད་མི་ཉལ་ཁང་ལ་བསྡད་ནས་འདུག་ཅིག་ཨ་ནི་ཉམས་མྱོང་འདྲ་འདི་ངས་རྣམ་པ་ཚོ་ལ་ཞུས་པ་ཡིན། རྣམ་པ་ཚོ་ད་རིང་འདི་བརྙན་ཐུང་འདི་ཐུགས་སྤྲོ་བྱུང་བ་རེ་བ་ཡོད། རྣམ་པ་ཚོ་རྗེས་སུ་མཇལ་ཡོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་ཏུ་པོ་གཏོང་གི་ཡོད། ང་ཨབ་གྷ་ནི་སི་ཐན་ནས་ཡིན། How was it? 不行不得，不行不得。ངའི་མིང་ལ། ངའི་མིང་ལ། ཕར་ཛ་ན་ཟེར་གྱི་ཡོད། ཕར་ཛ་ན་ཟེར་གྱི་ཡོད། ང་། ང་། ཕ་ཡུལ། ཕ་ཡུལ། ཨབ་གྷ་ནི་སི་ཐན་ནས་ཡིན། ཨབ་གྷ་ནི་སི་ཐན་ནས་ཡིན། My name is Farzana and I'm from Afghanistan. Oh. ད་ཐུག་པ་འཐུང་། ད་ཐུག་པ་འཐུང་། I say have ཐུག་པ་now. Giving a spoiler alert. Hello. How are you feeling after wearing Tibetan traditional dress? It's incredible feelings actually. You know, adopting another culture's dress and wearing another traditional attire, it's like, it feels like blessed. Oh, I got chance to wear Tibetan traditional dress. As you can see, I wear a very nice color chupa that is comparing with red and the blue color. And Dolma chose a very nice and cute color for me. This is red and blue. Oh my God, what happened? What's happening? No, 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 no. My glass gonna broke. You have glass. It's okay. Get up. Get up. ཞིམ་པོ།